སྐུ་ཁམས་བཟང་། སྤྱི་ལོ་2022ལོ་ཟླ་9པའི་ཚེས་3རེས་གཟའ་སྤེན་པ་རེད། བོད་ཀྱི་བརྙན་འཕྲིན་གྱི་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་བསྟན་འཛིན་དར་བསྟན་ཡིན། ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཀྱི་མཛད་འཕྲིན་ལེགས་པར་མཇུག་སྒྲིལ་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆར་ཆུ་གི་གོད་ཆག་འོག་དཀའ་ངལ་འཕྲད་བཞིན་པའི་ཧི་མ་ཅལ་མངའ་སྡེའི་མི་མང་ལ་ཐུགས་གསོ་མཛད་པའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཇག་དེ་དེ་ཀར་མཆོག་རྒྱ་གར་གྱི་སྲིད་འཛིན་གཞོན་པར་བདམས་ཐོན་བྱུང་བར་འཚམས་འདྲི་མཛད་པའི་སྐོར། བཙན་བྱོལ་ནང་ད་ལྟའི་བོད་ཀྱི་རིག་གཞུང་གནས་བབ་དང་མ་འོངས་ལམ་སྟོན་ཞེས་པའི་བརྗོད་གཞིའི་ཐོག་མཁས་པའི་བགྲོ་གླེང་དབུ་འབྱེད་མཛད་སྐོར། དཔལ་ལྡན་སྲིད་སྐྱོང་མཆོག་ཕེབས་བཞུགས་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་རང་བཙན་ཐོབ་ནས་ལོ་ངོ་75འཁོར་བའི་ཉིན་མོར་འཚམས་འདྲི་ཞུས་པའི་སྐོར། རྒྱལ་བ་སྐུ་ཕྲེང་རིམ་བྱོན་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྒྲིག་འཛུགས་ཀྱི་གལ་གནད་རང་བཞིན་དང་འབྲེལ་བའི་ཚོགས་འདུར་དཔལ་ལྡན་སྲིད་སྐྱོང་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་གནང་བའི་སྐོར། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་18པའི་དབུ་འབྱེད་མཛད་སྒོར་དཔལ་ལྡན་ཚོགས་གཙོ་མཆོག་དབུ་བཞུགས་གནང་བའི་སྐོར། ལ་དྭགས་བསོད་ནམས་གླིང་གཞིས་ཆགས་སུ་གོ་སྒྲིག་གནང་བའི་ཉིན་ལྔའི་རིང་གི་ས་གནས་འཐུས་ཚོགས་ཚགས་ཚུད་དང་སྲ་བརྟན་སླད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་མཇུག་སྒྲིལ་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱི་ཕུན་ཚོགས་ཁང་གསར་དབུ་འབྱེད་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་ཚོགས་ཞུགས་ཐོག་ཅེཀ་གི་རྒྱལ་ས་པ་རག་ཏུ་ཡུ་རོབ་བོད་དོན་ཐབས་ཇུས་ཀྱི་ཚོགས་འདུ་འཚོགས་པའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་མཁས་མི་སྣས་རྒྱ་ནག་གིས་བོད་ནང་ངལ་རྩོལ་བསྒྱུར་བཀོད་ལག་བསྟར་བྱེད་སྟངས་དེ་ནི་ཤར་ཏུར་ཀི་སི་ཐན་དང་འདྲ་མཚུངས་ཡིན་པ་གསུངས་པའི་སྐོར་བཅས་ཞུ་རྒྱུ་ཡིན། ལས་རིམ་རྒྱས་པ་གཤམ་ལ་གཟིགས་རོགས་གནང་། ལས་རིམ་ཐོག་མར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཕྱོགས་ལ་དྭགས་སུ་ཟླ་བ་གཅིག་ལྷག་གི་མཛད་འཕྲིན་ཁག་རེ་ཞིག་ལེགས་པར་མཇུག་བསྒྲིལ་ཏེ། སྤྱི་ཟླ་8པའི་ཚེས་26ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཞབས་སོར་བདེ་བར་འཁོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བཞུགས་སྒར་མགྲོན་ཁང་དུ་ཕེབས་བསུའི་མཇལ་བཅར་ཞུས་ཡོད་པ་རེད། ཕྱི་ཟླ་8པའི་ཚེས་6ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་སྤྱི་ལོ་2022ལོའི་ལ་དྭགས་དཔའ་རྔམ་དུས་སྟོན་གྱི་གཟེངས་རྟགས་འབུལ་བཞེས་གནང་ཡོད་པ་རེད། ལ་དྭགས་གླེ་ཡི་སིནྡྷུ་གར་དི་ས་གནས་སུ་དཔའ་རྔམ་དུས་སྟོན་གཟེངས་རྟགས་འབུལ་བཞེས་ཀྱི་མཛད་ཡོད་པ་རེད། ཡང་ཕྱི་ཟླ་8པའི་ཚེས་7ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་བོད་ཁྱིམ་སློབ་གྲྭར་བོད་མི་མང་ཚོགས་ལ་བཀའ་སློབ་སྩལ་ཡོད་པ་རེད། བཀའ་སློབ་ནང་དོན་གཙོ་བོར་གང་ཉིད་མུ་མཐུད་ལོ་ངོ་20རྩ་གྲངས་བཞུགས་རྒྱུའི་བཀའ་བཞེས་བཟང་པོ་ཕེབས་ཡོད་པ་དང་སྦྲགས། བོད་རྒྱ་ཆེའི་མི་མང་ནས་མུ་མཐུད་དད་པ་དམ་ཚིག་གཡོ་བ་མེད་པ་དང་རྡོག་རྩ་གཅིག་སྒྲིལ་བྱས་ནས་བསྡད་པ་ཡིན་ན། བོད་ཀྱི་བདེན་པའི་མཐའ་གསལ་ནས་གཞིས་བྱེས་བོད་མི་མཉམ་འཛོམས་ཀྱིས་བཀྲ་ཤིས་ལོ་ལེགས་ཀྱི་དགའ་སྟོན་བྱ་རྒྱུའི་དུས་སྟོན་དུས་ཚོད་ཅིག་ཏན་ཏན་ཡོང་གི་རེད་ཅེས་ཐུགས་བརྩེ་ཆེན་པོས་བཀའ་སློབ་ཕེབས་ཡོད། འབྱུང་འགྱུར་ཅིག་ལོ་10 20ང་ཕལ་ཆེར་ཚེ་ཅིག་ལོ་20རྩ་གྲངས་ཏན་ཏན་བསྡད་ཀྱི་རེད། ཨ་ནི་དེའི་རིང་ལ་ཁྱེད་རང་ཚོ་ཚང་མ་ལོག་སྔར་བཞིན་དུ་སེམས་ཤུགས་བསྐྱེད་ནས། ཨ་ནི་བོད་རྒྱ་ཆེ་མི་མང་ཚང་མ་ལོག་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ནས་ད་ལྟ་ནང་བཞིན་བྱས་ནས་བཞུགས་ཨ། གཞན་ཡང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་འདིའི་ཚེས་10ཉིན་ལེགས་བཤད་སྐུ་འབུམ་བཀྲ་ཤིས་འོད་འབར་གྱི་དབྱར་ཆོས་ཆེན་མོའི་མཇུག་བསྡོམས་མཛད་སྒོར་དབུ་བཞུགས་དང་འབྲེལ་བློ་སྦྱོང་ཚིག་བརྒྱད་མའི་བཀའ་ཆོས་སྩལ་ཡོད་པ་རེད། ཕྱི་ཚེས་11ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐིམ་ཕུག་གནམ་གྲུ་བརྒྱུད་ཟངས་དཀར་འཁོར་དཔལ་སྡོམ་ཆིབས་བསྒྱུར་གྱིས་གྲུ་འཛིན་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་པ་དང་། ཕྱི་ཚེས་12ཉིན་ཟངས་དཀར་འཁོར་གྱི་དད་ལྡན་མང་ཚོགས་ལ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་བཀའ་ཆོས་དང་བྱང་ཆུབ་སེམས་དཔའི་སྡོམ་པ་འབུལ་ཕྱོགས་བཀའ་དྲིན་སྩལ་ཡོད་པ་རེད། མུ་མཐུད་ཕྱི་ཚེས་13ཉིན་ཟངས་དཀར་དཔལ་སྡོམ་འཁོར་གྱི་ཁ་ཆེའི་ཆོས་ར་ཞིག་ཏུ་ཆིབས་བསྒྱུར་གྱིས་བཀའ་སློབ་དང་། ཟངས་དཀར་འཁོར་གྱི་སློབ་མ་གཙོ་བོར་གྱུར་པའི་དད་ལྡན་མང་ཚོགས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་བཀའ་སློབ་སྩལ་ཡོད་པ་རེད། ཐེངས་འདིར་ཟངས་དཀར་འཁོར་གྱི་མཛད་འཕྲིན་རེ་ཞིག་ལེགས་པར་མཇུག་འཕྲོད་དེ། ཕྱི་ཚེས་14ཉིན་གླེ་ཞི་བའི་ཚལ་ཕོ་བྲང་དུ་ཞབས་སོར་འཁོད་འདུག་གཞན་ཡང་ཕྱི་ཟླ་8པའི་ཚེས་23ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་བདེ་སྐྱིད་ཚལ་དུ་ཡོད་པའི་ཐུབ་བསྟན་གླིང་དགོན་པ་དབུ་འབྱེད་དང་འབྲེལ་འདུས་མང་ཡོངས་ལ་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། བཀའ་སློབ་ཏུ་གཙོ་བོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་ལ་མིང་དོན་མཚུངས་པའི་རང་སྐྱོང་ཐོབ་ཐབས་སུ་གང་ཉིད་ཀྱིས་ཐུགས་ཁུར་མཛད་བཞིན་ཡོད་པ་བཀའ་སྩལ་ཞིང་། སྲིད་བྱུས་དེ་བརྒྱུད་བོད་ལ་རང་སྐྱོང་ཚད་ལྡན་ཞིག་དང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་ཐུབ་རྒྱུ་གལ་འགངས་ཆེན་པོ་ཡིན་པར་བཀའ་ཕེབས་འདུག་ཉིན་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སིནྡྷུ་གར་དུ་ཆིབས་བསྒྱུར་གྱིས་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་དང་ལ་དྭགས་དབུ་འཛིན་མངའ་འཁོར་ཐུན་མོང་ནས་གོ་སྒྲིག་ཞུས་པའི་གུང་ཚིགས་འདེགས་འབུལ་གྱི་མཛད་སྒོར་དབུ་བཞུགས་དང་འབྲེལ་ས་གནས་ཀྱི་གནད་ཡོད་མི་སྣ་རྣམས་ལ་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། ཕྱོགས་མཚུངས་ཕྱི་ཟླ་8པའི་ཚེས་25ཉིན་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་མཚོ་ཁོངས་ཀྱི་མཚོ་ཁང་ཆོས་ཀྱི་ལྟེ་གནས་སུ་ཆིབས་བསྒྱུར་གྱིས་དད་ལྡན་མང་ཚོགས་ལ་བཀའ་སློབ་ཏུ་གཙོ་བོར་ལ་དྭགས་མི་མང་གི་གཡོ་བ་མེད་པའི་དད་པ་དང་དམ་ཚིག་དེ་བཞིན་གང་ཉིད་ཀྱི་བརྟན་བཞུགས་ལྟ་བུར་ངོས་འཛིན་གྱིས་མུ་མཐུད་གདུལ་བྱ་ཡོངས་ཀྱི་ཆེད་མཛད་འཕྲིན་བསྐྱང་རྒྱུ་ཡིན་པ་ཐུགས་བརྩེ་ཆེན་པོས་བཀའ་སློབ་ཕེབས་འདུག། དེ་བཞིན་ཉིན་དེ་ག་རང་ལ་ལ་དྭགས་པར་ཐོབ་ས་གནས་སུ་ལ་དྭགས་ནང་ཚོགས་དང་དགོན་ཚོགས་ཐུན་མོང་ནས་༸གོང་ས་མཆོག་ཕེབས་སྐྱེལ་གསོལ་སྟོན་འདུ་ཞུ་གནང་ཡོད་པ་མ་ཟད། མགོན་པོ་མཆོག་གི་རིག་གཞུང་དང་བཟང་སྤྱོད་ཀྱི་རྒྱལ་སྤྱིའི་སློབ་གཉེར་ཁང་ཞེས་པ་ཞིག་རྨང་རྡོ་རབ་གནས་མཛད་ཡོད་པ་རེད། གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་7པའི་ཚེས་14ཉིན་ནས་དབུ་འཛུགས་ཀྱིས་འདས་པའི་ཟླ་གཅིག་ལྷག་གི་རིང་ལ་ལ་དྭགས་གླེ་ཁུལ་དང་དཔལ་སྡོམ་ཟངས་དཀར་ནེ་ཤི་སོགས་སུ་མང་ཚོགས་ལ་བཀའ་ཆོས་དང་ཆོས་ལུགས་ཁག་གི་མཆོད་ཁང་དང་ལྷ་ཁང་དུ་གནས་གཟིགས་དང་མི་སྣ་མཇལ་འཕྲད་དེ་བཞིན་གསོལ་འདེབས་ཞུས་པ་བཞིན། ས་གནས་ཀྱི་དུས་སྟོན་མཛད་སྒོ་ཁག་གི་ཐོག་དབུ་འཛུགས་མཛད་པ་སོགས་མཛད་འཕྲིན་མང་དག་ཅིག་བསྐྱངས་ཡོད་པ་རེད། ཉེ་ལམ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ས་ཁུལ་ཁག་ཅིག་ལ་ཆར་ཞོད་ཆེན་པོ་བབས་པའི་རྐྱེན་གྱིས་མི་རྒྱུ་ཟོག་གསུམ་ལ་གོད་ཆག་ཆེན་པོ་བྱུང་སྟེ་ས་གནས་མང་ཚོགས་ལ་དཀའ་ངལ་འཕྲད་བཞིན་ཡོད་སྟབས། ཕྱི་ཟླ་8པའི་ཚེས་22ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཞི་བའི་ཚལ་ཕོ་བྲང་ནས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇེ་རམ་ཐ་ཀུར་མཆོག་གི་མཚན་ཐོག་གདུང་སེམས་མཉམ་སྐྱེད་གསུང་འཕྲིན་ཞིག་བསྩལ་འདུག། གསུང་འཕྲིན་ནང་ཆར་ཞོད་ཀྱི་གོད་ཆག་འོག་རྐྱེན་ལམ་དུ་ཤོར་བའི་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་དང་ཐུགས་སྨོན་མཛད་ཅིང་། ཧི་མ་ཅལ་མངའ་སྡེ་དང་ཚོགས་པ་ཁག་གིས་རང་ནུས་གང་ཡོད་ཀྱིས་ངལ་སེལ་རོགས་སྐྱོར་གནང་བཞིན་པར་ཡི་རང་བསྔགས་བརྗོད་མཛད་འདུག། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་60ལྷག་གི་རིང་ཧི་མ་ཅལ་མངའ་སྡེ་ནི་གང་ཉིད་ཀྱི་བཞུགས་གནས་ཡིན་པར་ཁུལ་དེའི་མི་མང་ལ་དམིགས་བསལ་གྱི་མཛའ་བརྩེ་དམ་ཟབ་ཡོད་པར་བཀའ་ཕེབས་འདུག། ཐེངས་འདིར་མགོན་པོ་གང་ཉིད་མཆོག་གིས་ས་གནས་མང་ཚོགས་ལ་གདུང་སེམས་མཉམ་སྐྱེད་མཚོན་སླད་ཏཱ་ལའི་བླ་མའི་ཡིད་ཆེས་དགེ་རྩ་ཚོགས་པ་བརྒྱུད་ངལ་སེལ་རོགས་དངུལ་སྩལ་རྒྱུ་ཡིན་པ་འཁོད་འདུག། ཡང་ཕྱི་ཟླ་8པའི་ཚེས་8ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཇ་གི་དི་ཐེ་ཀར་མཆོག་རྒྱ་གར་གྱི་སྲིད་འཛིན་གཞོན་པར་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་མགོན་པོ་གང་ཉིད་མཆོག་གི་སྐུ་ཚེ་ཕལ་ཆེ་བ་རྒྱ་གར་ནང་དབུ་བཞུགས་མཛད་པར་གང་ཉིད་རྒྱ་གར་སྤྱི་ཚོགས་ཀྱི་ཆ་ཤས་ཤིག་ཡིན་པར་ངོས་འཛིན་མཛད་ཅིང་། སྐུ་ཞབས་ཁོང་གིས་རྒྱ་གར་གྱི་སྲིད་འཛིན་གཞོན་པའི་ཐུགས་འགན་བཞེས་གནང་གི་ཡོད་པར་དགའ་བསུ་གནང་འདུག། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་མཆོག་དང་ཨ་རིའི་སྤྱི་དམངས་ཐོབ་ཐང་རྩོད་ལེན་པ་སྐུ་ཞབས་མར་ཊིན་ལུ་ཐར་ཀིང་མཆོག་དེ་བཞིན་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ནེལ་སན་མན་ཌེ་ལ་བཞིན་མགོན་པོ་གང་ཉིད་མཆོག་ནས་ཀྱང་འཚེ་མེད་ཞི་བའི་ལྟ་གྲུབ་དང་བྱམས་སྙིང་གི་ནུས་སྟོབས་ཀྱི་གལ་གནད་སྐོར་རྒྱ་གར་གྱིས་གཙོས་འཛམ་གླིང་ཡོངས་ལ་ལམ་སྟོན་མཛད་བཞིན་ཡོད་པ་འཁོད་འདུག། མུ་མཐུད་གསུང་འཕྲིན་ནང་རྒྱ་གར་གྱིས་འཛམ་གླིང་ཞི་བདེ་དང་འགྲོ་བ་མིའི་རིགས་ཀྱི་འཕེལ་རྒྱས་ལ་ཞབས་འདེགས་སྒྲུབ་ཐུབ་པའི་ནུས་པ་ལྡན་པ་རྒྱལ་སྤྱིའི་ཚོགས་སྡེ་ནས་ཤེས་ཀྱི་ཡོད་ཅེས་དང་། བདམས་ཐོན་སྲིད་འཛིན་གཞོན་པ་མཆོག་གིས་ལོ་མང་སྤྱི་ཚོགས་ཞབས་ཞུའི་ཉམས་མྱོང་ལ་བརྟེན་ནས་རྒྱ་གར་གཞུང་མང་གཉིས་ཀྱི་མངོན་འདོད་སྒྲུབ་ཐུབ་པའི་ཐུགས་རེ་མཛད་འདུག། སྐུ་ཞབས་ཇ་གི་དི་ཐེ་ཀར་མཆོག་རྒྱ་གར་གྱི་སྲིད་འཛིན་གཞོན་པར་བདམས་ཐོན་བྱུང་བར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ཀྱང་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཕྱི་ཟླ་8པའི་ཚེས་10དང་11གི་ཉིན་གྲངས་གཉིས་ཀྱི་རིང་བོད་ཀྱི་རྩ་ཆེའི་རིག་གཞུང་མི་ཉམས་གོང་འཕེལ་གཏོང་ཐབས་དང་བོད་པའི་སྤྱི་ཚོགས་སྤྱི་དང་ལྷག་པར་དུ་གཞོན་སྐྱེས་ཚོའི་ཁྲོད་ལ་བོད་ཀྱི་རིག་གཞུང་ཐོག་དོ་ཁུར་དང་སྤྲོ་སྣང་གསར་པ་ཞིག་སྐྱེ་ཐབས་སུ་བཙན་བྱོལ་ནང་ད་ལྟའི་བོད་ཀྱི་རིག་གཞུང་གནས་བབ་དང་མ་འོངས་ལམ་སྟོན་ཞེས་པའི་བརྗོད་གཞིའི་ཐོག་མཁས་པའི་བགྲོ་གླེང་ཞིག་སྐོང་ཚོགས་གནང་ཡོད་པ་རེད། བགྲོ་གླེང་དབུ་འབྱེད་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་ཆོས་རིག་དྲུང་ཆེ་ཀླུ་ཁྲི་ཚང་འཆི་མེད་ཚེ་དབྱངས་ལགས་དང་དྲུང་འཕར་བདུད་འདུལ་རྡོ་རྗེ་ལགས་ཀྱིས་བོད་ཀྱི་རིག་གཞུང་དང་འབྲེལ་བའི་ལས་དོན་ཡུན་རིང་ཉམས་མྱོང་ལྡན་པའི་མི་སྣ་23སོགས་ཕེབས་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་ཆ་གཅིག་སྡུད་ཀྱི་སྲིད་བྱུས་འོག་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཁོར་ཡུག་སོགས་ཀྱི་གནས་སྟངས་ཛ་དྲག་ཏུ་འགྲོ་བཞིན་ཡོད་སྟབས། བཙན་བྱོལ་བོད་མི་ཚོའི་ངོས་ནས་བོད་ཀྱི་རིག་གཞུང་མི་ཉམས་གོང་འཕེལ་གྱིས་མཚོན་བོད་ཀྱི་འཐབ་རྩོད་ལ་སྨན་པའི་འཕྲལ་ཕུགས་རྒྱང་གསུམ་གྱི་འཆར་གཞི་གང་ལེགས་སྒྲིག་དགོས་གལ་དང་། ཚོགས་བཅར་མཁས་དབང་རྣམས་ནས་དམིགས་བསལ་གྱིས་བོད་མི་གཞོན་སྐྱེས་ཚོའི་ཁྲོད་ལ་རིག་གཞུང་ལ་དོ་དབྱིངས་སླེབས་རྒྱུའི་དགོངས་ཚུལ་གང་ཐུབ་སྤུངས་ཐབས་གནང་དགོས་པའི་སྐོར་གསུངས་ཡོད་པ་རེད། ཕྱི་ཟླ་8པའི་ཚེས་15སྟེ་རྒྱ་གར་རང་བཙན་ཐོབ་ནས་ལོ་ངོ་75འཁོར་བའི་ཉིན་མོར་འཁེལ་གྱི་ཡོད་པར། སྔར་རྒྱུན་ལྟར་དཔལ་ལྡན་བཀའ་ཤག་གི་མདུན་ཐང་དུ་རྒྱ་གར་གྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་པ་དང་། ཉིན་དེར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དྲ་ལམ་བརྒྱུད་བོད་མིའི་སྒྲིག་འཛུགས་དང་བོད་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་པ་དང་སྦྲགས། རྒྱ་གར་གཞུང་མང་གཉིས་ནས་བཙན་བྱོལ་བོད་མི་རྣམས་ལ་མཐུན་འགྱུར་རྒྱབ་སྐྱོར་གང་ལེགས་གནང་བར་བཀའ་དྲིན་ཆེ་ཞེས་ཞུས་འདུག། ཡང་ཉིན་དེའི་དགོང་མོར་དཔལ་ལྡན་བཀའ་ཤག་གི་བཀའ་འབྲེལ་ འོག་རྡ་ས་ས་གནས་འགོ་འཛིན་ལས་ཁུངས་གཙོར་གྱུར་པའི་གོ་སྒྲིག་ཚོགས་ཆུང་ངོས་ནས་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྐུ་མགྲོན་གཙོ་བོ་རྣམས་རྒྱ་གར་གྲོས་ཚོགས་འཐུས་མི་སྐུ་ཞབས་ཀི་ཤན་དཀར་པོ་མཆོག་གཙོས་གནད་ཡོད་མི་སྣ་ཁག་ཅིག་གདན་ཞུས་ཐོག་གཞས་སྣ་གཟིགས་འབུལ་དང་གསོལ་སྟོན་གོ་སྒྲིག་གནང་བ་བརྒྱུད་རྒྱ་གར་རང་བཙན་ཐོབ་པའི་ཉིན་མོར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་ཞུས་པ་དང་སྦྲགས། རྒྱ་གར་མེས་པོ་དམ་པ་རྣམས་ཀྱིས་རང་སྲོག་བློས་བཏང་གིས་སྐུ་ལས་བསྐྱོན་པའི་འབྲས་བུར་རྒྱ་གར་ལ་རང་བཙན་ཐོབ་ཡོད་ཅེས་དང་། ཕྱོགས་མཚུངས་གཞིས་བྱེས་བོད་མི་རྣམས་ཀྱིས་བློས་གཏོང་གནང་བ་དེས་མ་འོངས་པར་འབྲས་བུ་ཏན་ཏན་ཞིག་སྨིན་རྒྱུ་ཡིན་པ་གསུངས་འདུག་ཕྱི་ཟླ་8པའི་ཚེས་24ཉིན་བཞུགས་སྒར་རྡ་ས་ཉེ་འཁྲིས་སུ་ཆགས་པའི་ཨིམ་ཕི་རལ་ཞེས་པའི་གསོལ་མགྲོན་ཁང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་རྒྱལ་བ་སྐུ་ཕྲེང་རིམ་བྱོན་ྋགོང་ས་ཏཱ་ལའི་བླ་མ་མཆོག་གི་སྒྲིག་འཛུགས་ཀྱི་གལ་གནད་རང་བཞིན་དང་འབྲེལ་བའི་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་གནང་ཡོད་པ་རེད། ཚོགས་འདུའི་ཉིན་དང་པོའི་དབུ་འབྱེད་མཛད་སྒོར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་དང་གཞུང་ཁོངས་མིན་པའི་ཚོགས་པ་ཁག་ནས་ྋགོང་ས་ཏཱ་ལའི་བླ་མའི་སྒྲིག་འཛུགས་ཀྱི་གལ་གནད་སྐོར་རྒྱལ་སྤྱིའི་ཁྱོན་ཡོངས་སུ་གོ་རྟོགས་སྤེལ་དགོས་གལ་སྐོར་གསུངས་ཤིང་། བོད་མིའི་ནང་ཁུལ་རང་བཙན་དང་དབུ་མའི་ལྟ་བ་ལངས་ཕྱོགས་མི་འཐད་པ་ཡོད་ཀྱང་། ད་ལྟའི་ཆར་ཁ་ཚ་དགོས་གཏུགས་ནས་གཞིས་བཞུགས་བོད་མི་རྣམས་ཀྱི་དཀའ་ངལ་སེལ་ཆེད་ནུས་པ་མཉམ་སྤུངས་དགོས་གལ་ཆེ་བའི་སྐོར་གསུངས་ཡོད་པ་རེད། ཉིན་གྲངས་གཉིས་ཀྱི་རིང་སྐོང་ཚོགས་གནང་བའི་ཚོགས་འདུ་དེའི་ཐོག་བཀའ་ཟུར་བློ་བཟང་སྙན་གྲགས་ལགས་དང་། སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་སྤྱི་ཐུབ་བསྟན་ཡར་འཕེལ་ལགས། ཨེ་མོ་རི་མཐོ་སློབ་ཀྱི་སློབ་དཔོན་དགེ་བཤེས་བློ་བཟང་བསྟན་འཛིན་ནུས་ལྡན་ལགས། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་བསོད་ནམས་རྒྱལ་མཚན་ལགས། ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་བྱམས་པ་བསམ་གཏན་ལགས་བཅས་ནས་ྋགོང་ས་ཏཱ་ལའི་བླ་མ་མཆོག་གི་སྒྲིག་འཛུགས་དང་། སྒྲིག་འཛུགས་དེ་རྒྱུན་གནས་ཀྱི་གལ་གནད། ྋགོང་ས་སྐུ་ཕྲེང་རིམ་བྱོན་གྱི་མཛད་རྣམ་སོགས་ཀྱི་ཐད་གསུང་བཤད་གནང་ཡོད་པ་རེད། ཡང་ཕྱི་ཟླ་8པའི་ཚེས་27ཉིན་ཨིམ་པི་རལ་ཧའེ་ཊི་གསོལ་མགྲོན་ཁང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་18པའི་དབུ་འབྱེད་མཛད་སྒོར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་། སྤྱི་འཐུས་རྒྱུན་ལས་རྣམ་པ། དབྱིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ཟུར་པ་སྐུ་ཞབས་ཨ་ཤེ་སེན་མེན་གོ་ཤི་ཡ་ལགས། རྡ་ས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་ནི་ཏ་ཧ་ར་ལགས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་བཅར་བ་གཙོས་པའི་ས་གནས་ཁག་45ནས་ཕེབས་པའི་ཚོགས་བཅར་བ་བཅས་ལྷན་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཞིས་བཞུགས་བོད་མི་རྣམས་ནས་སྤྱི་ནོར་ྋགོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བོད་མིའི་སྒྲིག་འཛུགས་དང་གཞིས་འགོ་བོད་མི་རྣམས་ལ་ཡིད་ཆེས་བློ་གཏད་གནང་བཞིན་ཡོད་པར། གཞིས་འགོ་བོད་མི་རྣམས་ནས་ནང་ཁུལ་བསམ་མཐུན་མི་མཐུན་པ་བྱུང་བ་ཁག་གུ་ཡངས་དང་གོ་བསྡུར་སྦྱང་བཤད་གནང་ནས་ཡོ་བསྲང་བྱེད་དགོས་གལ་སྐོར་གསུངས་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་18པ་དེ་བཞིན་ཕྱི་ཟླ་8པའི་ཚེས་27ནས་ཕྱི་ཟླ་9པའི་ཚེས་1བར་ཉིན་གྲངས་དྲུག་རིང་ཚོགས་ཡོད་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ལ་དྭགས་བསོད་ནམས་གླིང་གཞིས་ཆགས་སུ་གོ་སྒྲིག་གནང་བའི་ཉིན་ལྔའི་རིང་གི་ས་གནས་མཐུན་ཚོགས་ཚགས་ཚུད་དང་སྲ་བརྟན་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་དེ་བཞིན་ཕྱི་ཟླ་8པའི་ཚེས་12ཉིན་མཇུག་སྒྲིལ་འདུག་མཇུག་བསྡོམས་མཛད་སྒོའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ས་གནས་མཐུན་ཚོགས་དེ་བཞིན་གཞི་རིམ་མང་གཙོའི་ནང་སྒྲིག་འཛུགས་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་དང་། གཞུང་འབྲེལ་དང་གཞུང་འབྲེལ་མིན་པའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཐོག་གླེང་སློང་བྱེད་ཆོག་པའི་དབང་ཚད་ཡོད་པ་སོགས་གསུངས་འདུག་ས་འཐུས་ཟབ་སྦྱོང་གི་དམིགས་ཡུལ་ནི། ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ས་འཐུས་དང་ས་གནས་རང་བདེན་ཚོགས་ཆུང་གི་ཚོགས་མི་རྣམ་པར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དང་། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་སོགས་ཟབ་ཁྲིད་གནང་སྟེ། མི་མང་གི་བདེ་སྡུག་གཟིགས་རྟོག་ཐུབ་པ་དང་། འབྲེལ་ཞུ་ལ་ཞུ་ཐུབ་པ། ཐག་གཅོད་ཡང་དག་བྱེད་ཐུབ་པ། གཞུང་གི་ལས་ཁུངས་ཁག་འབྲེལ་ཡོད་ལ་འགན་འཁུར་ཐུབ་པ་བཟོ་རྒྱུ་སོགས་གཞི་རིམ་མང་གཙོ་སྲ་བརྟན་ཡོང་ཐབས་བྱ་རྒྱུའི་ཆེད་དུ་ཡིན་པ་རེད། ཡང་ཕྱི་ཟླ་8པའི་ཚེས་24ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱི་ཕུན་ཚོགས་ཁང་གསར་དབུ་འབྱེད་གནང་ཡོད་པ་རེད། ཁང་པ་ཐོག་བརྩེགས་3ཅན་ཕུན་ཚོགས་ཁང་གསར་དངོས་སུ་དབུ་འབྱེད་མཛད་སྒོར། དཔལ་ལྡན་སྲིད་སྐྱོང་མཆོག་གིས་ལས་གཞི་འདི་བཞིན་བཀའ་ཤག་སྐབས་གོང་མ་དང་ས་གནས་འགོ་འཛིན་ཟུར་པ་བཅས་ནས་ཐུགས་འགན་གཙོ་བོར་བཞེས་པར་ལེགས་གསོལ་བསྔགས་བརྗོད་གནང་བ་མ་ཟད། ཁང་པ་གསར་རྒྱག་ཆེད་དཔལ་འབྱོར་གྱི་མཐུན་འགྱུར་གནང་མཁན་ས་གནས་བོད་མི་མི་སྒེར་རྣམས་ལ་ཐུགས་རྗེ་ལེགས་འབུལ་གྱི་ཕྱག་རྟགས་ཕུལ་གནང་བ་དང་ཆབས་ཅིག་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་གཞི་ལས་འཆར་ཁག་དང་འབྲེལ་བཀའ་ཤག་གི་ལམ་སྟོན་དང་ཐུགས་བསམ་བཞེས་ཕྱོགས་སྐོར་གསུངས་ཡོད་པ་རེད། ཕྱི་ཟླ་8པའི་ཚེས་21ཉིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གཙོ་བཞུགས་ཐོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་ར་ཏུ་བོད་མིའི་སྒྲིག་འཛུགས་ཡུ་རོབ་བོད་དོན་འཐབ་ཇུས་ཀྱི་ཚོགས་འདུ་ཞིག་ཚོགས་ཡོད་པ་དང་། ཚོགས་འདུ་དེ་བཞིན་ གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་དང་སུད་སིའི་སྐུ་ཚབ་དོན་གཅོད་ཁང་ནས་གོ་སྒྲིག་གནང་བ་ཞིག་རེད་འདུག་ཚོགས་འདུའི་ཐོག་ཅེཀ་གི་སྲིད་བློན་གཞོན་པ་ཟུར་པ་དང་ཅེཀ་གི་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་མེ་ཏན་བར་སིག་ལགས་དང་། ཅེཀ་ནང་རྟེན་གཞི་བྱས་པའི་སྲིད་བྱུས་ཉམས་ཞིབ་ཁང་གི་ངེས་སྟོན་པ་འབུམ་རམས་པ་མར་ཏིན་ཧ་ལ་ལགས་བཅས་ཀྱིས་ཚོགས་འདུ་དེའི་དམིགས་ཡུལ་གཙོ་བོ་ནི་ཡོ་རོབ་ཡུལ་བབ་སྲིད་བྱུས་ཀྱི་སྐུད་པ་དང་རྒྱལ་ཁབ་འདྲ་མིན་བརྒྱུད་ཡོ་རོབ་མཐུན་ཚོགས་ལ་བོད་དོན་ཞུ་གཏུག་གི་ཐབས་ཇུས་འཛིན་ཕྱོགས་བཅས་ཀྱི་ཐོག་ཤེས་རྟོགས་ཡོང་ཐབས་དང་། དེ་བཞིན་ཡོ་རོབ་མཐུན་ཚོགས་ཁྲོད་ལ་བོད་དོན་དང་འབྲེལ་བའི་གོ་སྐབས་དང་གདོང་ལེན་བྱེད་དགོས་པ་ཇི་ཡོད་ཀྱི་ཤེས་རྟོགས་ཐུབ་ཆེད་དུ་ཡིན་པ་རེད་འདུག་གཞི་རྩའི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་ལྟའི་ཆར་ཅེཀ་གི་རྒྱལ་ས་པ་རག་ནང་གཟའ་འཁོར་གཅིག་ཙམ་གྱི་རིང་གཞུང་འབྲེལ་མི་སྣ་དང་གྲོས་ཚོགས་འཐུས་མི་མཇལ་འཕྲད་སོགས་ཀྱི་མཛད་འཆར་ཡོད་པ་མ་ཟད། ཧྥོ་རམ་ཞི་བདེའི་གླེང་སྟེགས་ཀྱི་ཚོགས་འདུ་ཐེངས་26པའི་ཐོག་གསུང་བཤད་གནང་རྒྱུ་བཅས་ཀྱི་མཛད་འཆར་ཡོད་པ་རེད། དེ་ནས་ལས་རིམ་གྱི་མཐའ་མར་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་མི་སྣ་སྐུ་ཞབས་ཀྲོ་མོ་ཡ་ཨོ་པོ་ཀོ་ཏྲ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་ཐོག་ངལ་རྩོལ་བསྒྱུར་བཀོད་ལག་བསྟར་བྱེད་སྟངས་དེ་ནི་ཤར་ཏུར་ཀི་སི་ཐན་དང་འདྲ་མཚུངས་ཡིན་པ་གསལ་སྟོན་གནང་འདུག་དེ་ཡང་རྒྱ་ནག་གཞུང་གིས་བོད་ནང་གཞི་རྒྱ་ཆེ་བའི་སྒོ་ནས་ངལ་རྩོལ་བསྒྱུར་བཀོད་ཀྱི་ལས་གཞི་སྤེལ་དང་སྤེལ་བཞིན་པའི་ཁྲོད། གཙོ་བོ་ཞིང་པ་དང་འབྲོག་པ། དེ་བཞིན་གྲོང་གསེབ་ཁག་གི་བོད་མི་རྣམས་ཡིན་པ་དང་། བོད་མི་དེ་དག་ལ་གླ་ཕོགས་ཧ་ཅང་དམའ་བོ་སྤྲད་དེ་ངལ་རྩོལ་བྱེད་དུ་བཅུག་གི་ཡོད་པ་གསུངས་འདུག་གནད་དོན་འདི་དང་འབྲེལ་ནས་རིང་མིན་ཕྱི་ཟླ་9པའི་ཚེས་12ནས་ཕྱི་ཟླ་10པའི་ཚེས་7བར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཆེན་ཐེངས་51པ་འཚོགས་སྐབས། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་མི་སྣ་སྐུ་ཞབས་ཀྲོ་མོ་ཡ་ཨོ་པོ་ཀོ་ཏྲ་ལགས་ནས་ད་ལྟའི་དུས་ཀྱི་གྲངས་ཉུང་མི་རིགས་སྤྱི་དང་། ལྷག་པར་ཆོས་དད་དང་སྐད་ཡིག་གི་གྲངས་ཉུང་མི་རིགས་ཀྱི་བྲན་གཡོག་གི་རྣམ་པ་ཞེས་པའི་བརྗོད་གཞིའི་ཐོག་སྙན་ཐོ་ཁ་གསལ་ཤོས་ཤིག་འདོན་སྤེལ་གནང་རྒྱུ་རེད་འདུག་ཁོང་གིས་གསུངས་པར་གཞིགས་ན། རྒྱ་ནག་གཞུང་གིས་བོད་ནང་དབུལ་ཕོངས་ལས་གྲོལ་ཐབས་དང་ལས་རིགས་སྦྱོང་བརྡར་སོགས་ཀྱི་ལས་གཞི་ཁག་ལ་ཁ་གཡར་ནས་ཞིང་པ་དང་འབྲོག་པ། དེ་བཞིན་གྲོང་གསེབ་ཁག་ནས་ལས་མི་མང་དག་ངལ་རྩོལ་བསྒྱུར་བཀོད་ཁང་དུ་བཅུག་བཞིན་པ་སོགས་གསུངས་འདུག་ཐེངས་འདིའི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་སྙན་ཐོ་དེ་ནི་གལ་འགངས་ཆེན་པོ་དང་དུས་ཐོག་སྤེལ་བ་ཡིན་པའི་དགའ་བསུ་ཞུ་བཞིན། རྒྱ་ནག་གཞུང་གིས་འཆར་གཞི་དང་ལྡན་པའི་སྒོ་ནས་བོད་མི་རྣམས་རང་ཡུལ་དུ་མི་སེར་གྲངས་རིམ་གཉིས་པ་ལྟ་བུར་བརྩིས་ཏེ་དབྱེ་འབྱེད་བྱས་དང་བྱེད་བཞིན་པ་ཡོད་པ་མ་ཟད། བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གཏོང་བཞིན་ཡོད་ཅེས་གསུངས་ཤིང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་རང་དབང་སྒོ་ནས་ཞིབ་འཇུག་བྱེད་དགོས་པའི་བསྐྱར་དུ་འབོད་སྐུལ་གནང་འདུག་མཚམས་འདི་ནས་ཟླ་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཞིན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཟླ་རྗེས་མ་སླར་ཡང་མཇལ་ཡོང་།